གསུང་བཤད་གནང་འདུག I am humbled to request our chief guest, His Eminence Thiksey Rinpoche, to grace the occasion by his oration. སྙིང་རྗེ་ཆེན་པོའི་བསོད་ནམས་སྙིགས་མའི་ཞིང་། ལྷུང་ནས་མང་ཞིང་མ་རྒྱལ། པར་དཀར་དང་ཡང་མཚམས་སུ་ཕྱིར་མི་ལྡོག་སྟོན་པ་དུག་རིགས་སེང་ལ་ཕྱག་འཚལ་ལོ། དེ་ནས་ལ་དྭགས་ཡོངས་ཀྱི་དགོན་ཚོགས་དབུ་འཛིན། དེ་ནས་བཤད་སྒྲུབ་རེད། ལ་དྭགས་ཡོངས་ཀྱི་ནང་ཚོགས་དབུ་འཛིན་སྐུ་ཞབས་ཐུབ་བསྟན་ཚེ་དབང་རེད། དེ་ནས་ང་ཚོའི་ཁྲིག་སེ་སྤྱི་འཐུས་བསྟན་འཛིན་ཆོས་འཕེལ་རེད། དེ་ནས་ང་ཚོའི་ཁྲིག་སེ་དགོན་པའི་སློབ་དཔོན་ལྷན་རྒྱས་ཕྱག་བཟོ་ལྷན་རྒྱས་ཚང་མ། དེ་ནས་ང་ཚོ་ཁྲིག་སེ་ཤེས་རབ་དགེ་རྩ་གླིང་དཔེ་མཛོད་ཁང་ཤེས་ཡོན་ལྟེ་གནས་ཁང་དབུ་འཛིན་དགེ་བཤེས་ལྷ་རམས་པ་འཇམ་དབྱངས་བཀྲ་ཤིས། ཁྲི་ཀོན་སློབ་གྲྭའི་དགེ་བཤེས་ལྷ་རམས་པ་དགེ་བཤེས་བཀྲ་ཤིས། འབྲུག་སྒྲ་སྡེ་དགོན་སློབ་གྲྭའི་དབུ་འཛིན་དཀའ་ཆེན་རིག་འཛིན། ཤ་ཤུ་ཀུ་དགོན་པའི་སློབ་གྲྭའི་དབུ་འཛིན་མཁན་པོ་བཀྲ་ཤིས་རྡོ་རྗེ་རེད། དེ་ནས་ཤེས་རབ་དགེ་རྩ་གླིང་དེ་ནས་ང་ཡི་ཚོགས་པའི་དེ་ནས་ཇེ་ནེ་རལ་སེ་ཀྲེ་ཊ་རི་བཀྲ་ཤིས་དོན་གྲུབ་རེད། དེ་ནས་ཡིག་རྩིས་ཡང་ན་དོན་གྲུབ་དཔལ་བཟང་རེད། དེ་ནས་ནང་བཞིན་ནས་དེ་ནས་སློབ་ཕྲུག་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་ཡང་ང་ཚོའི་ཁྲིག་སེ་ཤེས་རབ་དགེ་རྩ་གླིང་དེ་ནས་གཞན་དང་མ་འདྲ་བའི་དེ་ནས་ཡང་ཅི་ཞོག་ང་དང་མ་སོང་ན་མ་རྟེན་འབྲེལ་ཅན་ཅིག་དེ་ནས་ང་དང་བཟོ་དོན་ནོ། དེ་ནས་ཡང་ཚང་མ་ཐུགས་རྒྱུས་སུ་ནོ། ཤེས་རབ་དགེ་རྩ་གླིང་གོ་དང་པོ་ང་དང་ཡིན་མིང་གོ་དེ་ལ་ནི་ང་དང་2016གི་ལོ་ང་དང་ཡར་ཚུལ་ཐེབས་ནོ་ཚོགས་དང་ནི་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་ཏེ་དེ་ནི་ཁོང་དེ་ནི་ཤེས་རབ་དགེ་རྩ་གླིང་དུ་དེ་ནི་ཁོང་མཚན་གོ་དེ་ནི་བཏགས་ཏེ་དེ་ནོ། དེ་ནི་ཨི་འོ་ཁྱེད་དེ་ན་དེ་ནི་2018ལོ་ལ་རྒྱལ་བ་ཡིད་བཞིན་ནོར་བུ་ལ་དྭགས་ལ་ཕེབས་ཟ་ནི་ཨི་འོ་ཡ་ད་སོང་ང་ད་ང་ད་ནང་པའི་ཇོ་ཁང་ནང་ང་ད་ལ་དྭགས་སེ་དེ་ནི་མི་མང་ཚང་མ་དད་པ་དང་མ་ཡི་ཤུགས་ཆེན་མོ་ཅིག་དེ་ང་དང་ཚང་མ་ཡོད་དེ་ནོ། ཡིན་ནའང་དེ་དད་པ་གཅིག་པུས་དེ་སྒོ་ནས་དེ་ང་དང་ཚང་མ་ཕན་ཆད་ཞིག་མ་ནོ། ཡིན་ནའང་དེ་ང་དང་དད་པ་ཤེས་ཏེ་དེ་ང་དང་ཚང་མ་ཐོབ་དགོས་ཤེས་པོ་མ་ཁག་ཆེན་མོ་ཞིག་ཡིན་ནའང་དེ་ང་དང་དེ་དེ་ནི་དེ་ཙོགས་ཤིག་གསུང་བ་དེ། དེ་ལྟ་ནི་དེ་འོང་བ་ལ་དེ་ང་དང་རྒྱ་གར་ནང་དང་པོ་ནཱ་ལེནྡྲ་ཡོད་མཁན་ནི་ཤེས་རིག་ཕྱུག་པོ་ཀུན། དེ་ནི་ང་དང་ད་ཉམས་ཟིན་སོང་དེ་ནོ་ད་ས། སོང་པ་ས་ན་ད་ད་ས་ང་དང་ལ་ས་ན་དེ་ནི་མཁན་པོ་ཟབ་མོ་དེ་ནི་དགེ་བཤེས་དཀའ་ཆེན་མཁན་པོ་དེ་ནི་མ་མང་པོ་ཞིག་དེ་ནི་ང་དང་སློབ་སྦྱོང་ཐོན་ནས་དེ་ནི་ང་དང་ལ་ས་ན་ཕེབས་ཟིན་ཡིན་ནོ། དེ་ནི་ཉིན་ཞག་གི་ནི་དགོན་པ་ཡིན་འགྲོ་མི་མང་ཡིན་འགྲོ་ཚང་མས་དེ་ནི་ཤེས་རིག་ཕྱུག་པོ་ཀུན་དེ་ནི་ང་དང་བདག་པོ་རྒྱབ་སྟེ་ལ་ཡང་དེ་ནི་ང་དང་ཀ་བོ་རྒྱ་གར་ཡིན་ན་ཉམས་ཏེ་ཡོད། དེ་ནི་དེ་ཀུན་དེ་ནི་གོང་འཕེལ་ཇེ་ཆེ་ཞིག་རེད། དེ་ནི་ཡིན་ཚང་མ་ཡི་རོགས་ཞིག་བསྡད་ན་དེ་ནི་མ་རྒྱ་ལ་ཆ་ཆེ་ནའང་མ་དེ་རྒྱལ་བ་རིན་པོ་ཆེ་ཟེར་དེ་ཀ་བ་ང་དང་ས་ལ་བསྡད་པིན། དེ་ནི་དེ་དང་མཉམ་ཐོག་དེ་ནི་ང་དང་མི་མང་ཚང་མ། དེ་ནི་ང་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྒོ་ནས་དེ་ནི་ང་དང་མི་མང་ངོས་ནས་སློབ་སྦྱོང་ས་དགོས་སུ་མ་ཁག་ཆེན་པོ་ནོ། ཅི་ཡ་ཟེར་ན་དེ་ནི་ང་དང་ཆོས་གཅིག་པོ་ཞིག་བཏང་ནས་ང་དང་བཤད་ན་དེ་ནི་ཆོས་རིག་མང་པོ་ཞིག་དེ་ནི་ང་དང་ནང་ཡིན་ན་ཡོད་དེ་ནོ། དེ་ཚང་མས་དེ་ནི་སེམས་ནང་ང་དང་འགལ་རྐྱེན་མ་ནོ། ཡུལ་སངས་རྒྱས་ཀྱི་གསུང་ཡིན་ན་ཡུལ་བླ་མ་ཅིག་ཅིག་ཞིག་གི་གསུང་ཡིན་ན་ཟེར་ནས་ང་དང་ཟེར་ཡིན་འདུག་ན་དེ་ཀུན་དེ་ནི་ང་དང་ཆོས་རིག་ཡང་གཞན་མ་ཀུན་ནི་དེ་ཀུན་ནང་དེ་ནི་ང་དང་ཨ་ཟུག་ཞིག་བཏང་ཚེ་མ་ནོ། དེ་བས་བཞག་སྟེ་དེ་ནི་ང་དང་ཡིན་ནའང་དེ་ནི་ཆོས་དང་མ་འབྲེལ་བའི་དེ་ནི་བཟང་སྤྱོད་དེ་ཐོག་ནས་དེ་ནི་ང་དང་སེམས་པ་བཟང་པོ་གང་ཞིག་བསྒྱུར་དགོས་སམ། དེ་ནི་སེམས་པ་བཟང་པོ་བསྒྱུར་ཏེ་དེ་ནི་ང་དང་ཕན་ཐོགས་པོ་ཅི་ཡོད་ཀྱང་དེ་སྐོར་ཚང་མ་དེ་ནི་ང་དང་ཚད་མ་རིག་པའི་ནང་ཡོད་ཀྱང་དེ་ཚང་མ་དེ་ནི་ང་དང་མ་སྔ་མ་རྒྱལ་པོའི་ནང་ཡོད་དེ་ནི་ང་དང་ཆོས་ཚང་མ་ནི་དེ་ཀུན་དེ་ནི་དུས་པ་དུས་པ་དུས་པ་ཅིག་ཏུ་མི་ཀུན་ལ་ག་ཚོད་ཧ་གོ་རྗེས་སུ་དེ་ཚོགས་ཀུན་ཆོས་ཟེར་ཏེ་ང་དང་ཁྱབ་སྤེལ་མཛད་དགོས་ཤེས་ནོ་ཟེར་ཏེ་ཡ་བ་མི་དེ་དེ་ཚོགས་ང་དང་སོང་ལ་འདི་དེ་ནོ། དེ་ནས་དེ་ལ་ནི་དེ་འོ་མ་ལ་ད་དེ་ཚོགས་ཚུ་ཚུ་ཟེར་ཕེ་ཡ། དེ་ནས་ཡི་ཚོགས་ཤེས་ཡོན་ལྟེ་གནས་ཁང་ཡི་ཚོགས་དཔེ་མཛོད་ཁང་། དེ་ཚོགས་དེ་ནི་ང་དང་ལ་དྭགས་ལ་དཔོན་པོ་ཞིག་ནོ་ཟེར་ཏེ་ཞལ་ཏ་གསུངས་ན་ད། དེ་ནི་དེ་ད་ནི་དེ་བས་ནི་ངའི་མིང་པོ་དེ་ནི་རྒྱལ་བ་རིན་པོ་ཆེ་བཏོན་ན་ད། ཁྱོད་རང་ཁྲིག་སེ་རིན་པོ་ཆེ་ངའི་སློབ་མ་ཡིན་ནོ། ཁྱོད་རང་ཡིད་ཙོགས་ཤིག་གི་ལ་ཞིག་མགོ་ལུག་བཅོས་ཉན་ན་དེ་ནི་མ་ཕན་ཐོགས་ཆེན་མོ་ཡིན་ནོ་ཟེར་དུ་གསུངས་ན་ད། དེ་ནི་ང་དང་ཚང་མས་དེ་ནི་ནང་པའི་ཆོས་ཀྱི་ནང་ནས་དེ་ནི་བླ་མའི་བཀའ་འོ་དེ་ནི་ང་དང་ཚང་མས་སང་དགེ་བའི་བཤེས་གཉེན་བླ་མའི་བཀའ་འོ་དེ་ནི་མགོའི་སྤྱི་གཙུག་ཏུ་ཁུར་ཏེ་དེ་ནི་ང་དང་ཁས་ལེན་བཅོ་དགོས་ཤེས་པོ་དེ་ང་དང་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་དེ་ནི་དང་པོ་ལ་ང་དང་ཚང་མ་དེ་བས་ཡོད་དེ་ནོ། དགེ་བའི་བཤེས་གཉེན་ནི་གུས་པ་བྱེད་དེ་བླ་མའི་བཀའ་གསུང་ཇི་བཞིན་སྒྲུབ་བྱེད་པོ། སོང་པ་དེ་ནི་ངས་དེ་ནི་བླ་མའི་བཀའ་འོ་དེ་ནི་བཅག་མ་ཐུབ་པ་ཡིའུ་ངས་ཁས་ལེན་ཞུས་པས་དེ་ནི་ཡིའུ་ང་ཡི་སྐྱོན་འདི་གང་དུ་ཡང་དང་བ་ཐུགས་རྒྱུས་སོང་ནོ། ཡིའུ་2018ལ་འགོ་བཙུགས་ཏེ་དེ་ན་2019ཚེས་པ་དེ་ང་དང་ཡིའུ་སྒྲུབ་དེ་ནོ། ཡིའུ་ནང་དེ་ནི་སློབ་སྦྱོང་དེ་ནི་ཆེན་ཡོད་དེ་ནོ། སོང་པ་དེ་ནི་ངས་དེ་རིང་དེ་བས་ཞུ་ཅེས་ཟིན། ཡི་ཤེས་རབ་སྐྱེད་ཚལ་གླིང་པོ་ཁྱེད་དེ་ན་ཤེས་ཡོན་ལྟེ་གནས་ཁང་ཟེར་མཁན་པོ་དེ་ནི་ཡུལ་ཁྲིག་སེ་དགོན་པའི་གཟུགས་ཤིག་ཁུངས་གཏོགས་ཤིག་གཏོགས་ཤིག་མ་ནོག། ཡུལ་དེ་ནི་ང་ཞའི་རྒྱལ་བ་རིན་པོ་ཆེའི་བཀའ་གསུང་ནང་བཞིན་ཞིག་གི་དེ་ནི་ཡུལ་ཤེས་ཡོན་ལྟེ་གནས་ཁང་དང་ཡུལ་དཔེ་མཛོད་ཁང་པོ་བཞེངས་ཏེ་ནོག། ཡུལ་དེ་ནི་ང་ཞའི་མི་མང་ཚང་མ་ལྟ་སྟེ་ནོག། ཡིན་ན་ཚོགས་པ་བཙུགས་ཏེ་ཡོད་དེ་ནོག། དེ་ནི་ཚོགས་པའི་ནང་ལ་དེ་ནི་ཁྲིག་སེ་དགོན་པའི་སྦྱིན་བདག་ཅིག་པོ་མེད་ཀྱང་ཡིན་ན་འབྲུག་པའི་སྦྱིན་བདག་ཡོད་ཀྱང་ནོག་ད། ཚང་མས་དེ་ནི་སྦྱིན་བདག་ཀུན་མཐུན་མཐུས་སེ་ཡིན་ན་ཚོགས་པ་ཡིས་དེ་ནི་ང་དང་བཙུགས་ཏེ་ཡོད་དེ་ནོག། སོང་པ་དེ་ན་ང་དང་དགོན་པ་ཚང་མའི་ཐུགས་ཀྱི་ནང་ཡུལ་ཐུགས་ཀྱི་ནང་དགོངས་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། ཡུལ་ཁྲིག་སེ་དགོན་པའི་ཡིན་ནམ་ཟེར་མཁན་གྱི་ཐུགས་དགོངས་སེ་ནོག། ཡུལ་དགོན་པ་ཚང་མས་ནོག། ཡུལ་ལ་དྭགས་པ་མི་མང་ཚང་མས་ནོག། ཡུལ་ན་སུ་ཞིག་ཕེབས་ཏེ་ཡིན་ན་སློབ་སྦྱོང་ས་ལེན་ཐུབ་པའི་དགོངས་ན། དེ་འོ་ན་ད་ས་ཉན་ཅི་ཟེར་ནོག། དེ་ན་ཀྱང་ཚེ་ཏོག་དེ་ཅི་ཞིག་དང་དེ་ན་དོགས་པ་ཅི་ཅི་ཞིག་དེ་ང་དང་ཚང་མ་ན་མེད་དེ་ནོག། དེ་འོ་ང་དང་ཚང་མ་ཐུགས་ཡིད་ལ་ང་དང་ཚང་མ་བོར་དགོས་ཤེས་མ་ཁག་ཅན་ཡིན་ནོག། དེ་ནི་དེ་རིང་ང་དང་ཤེལ་ཆུ་གུར་དགོན་པའི་སློབ་དཔོན་དབུ་འཛིན་མཁན་པོ་བཀྲ་ཤིས་རྡོ་རྗེ་སི་དབུ་མཛད་དེ་དེ་དེ་རིང་ཤེལ་ཆུ་གུ་ལས་དེ་ནི་ང་དང་ཕྲུ་གུ་ཀུན་དེ་ང་དང་ཡི་ག་སློབ་སྦྱོང་ས་ལ་ལ་ཁྱོང་ང་ད་དེ་ནོག། དེ་བས་གཞན་ནང་མི་འདྲ་བའི་དེ་ནི་བཀའ་དྲིན་ཆེན་མོ་ཞིག་ནོག། དེ་ནི་ངའི་བསམ་པ་ན་ཨི་ཙོགས་ད་ཡིན་ཤོད་ན་དེ་ང་དང་ལ་ལ་ཟེར་ན་ཆོས་བརྒྱུད་ཆེན་པོ་བཞི་ཡོད་པས་ནོག། དེ་ཚང་མ་དེ་ནི་ང་དང་ཀུ་ལེ་ཀུ་ལེ་དེ་ནི་ང་དང་ཨི་ཙོགས་ཆ་ན་དེ་ནི་ང་དང་དགོན་པ་དང་མ་མཐུན་འབྲེལ་དང་དེ་ནི་མ་རྒྱལ་ལ་ཤོད་ཅི་ཟེར་དེ་ནི་རྟགས་ཤིག་དེ་ནི་དེ་ནི་ང་དང་ཚང་མ་ནང་ཤར་དེ་ནོག། ངས་ཡོད་ནམ་སང་ཡོད་དེ་ནི་ང་དང་ལ་ཟེར་ན། ཆོས་བརྒྱུད་ཆེན་པོ་བཞི་དེ་ནི་དགོན་ཁག་18ཅིག་དེ་ནི་ང་དང་ཚང་མ་ན་ཡོད་དེ་ནོག། དེ་ནི་ང་དང་ཡི་དགོན་ཁག་18དེ་སྔན་མ་ནས་དེ་ནི་ང་དང་ཚང་མ་ན་མ་མཐུན་འབྲེལ་བཟང་པོ་མ་དག་པོ་ཞིག་དེ་ནི་ང་དང་ཚང་མ་ན་ཡོད་དེ་ནོག། དེ་ང་དང་བླ་མ་གོང་མ་དགོན་པ་ཀུ་ལ་རིན་པོ་ཆེ་ཡིན་འགྲོ། དེ་ང་དང་རྟོགས་ལྡན་རིན་པོ་ཆེ་ཡིན་འགྲོ། དར་ནག་རིན་པོ་ཆེ་ཡིན་འགྲོ། ཤྲཱི་རིན་པོ་ཆེ་ཡིན་འགྲོ། ཚང་མས་དེ་ན་ཕྱག་ལས་མཛད་ཡིན་མཛད་ཡིན་ཤོད་དེ། ད་ལྟ་བར་དུ་དེ་ང་དང་སངས་རྒྱས་ཀྱི་བསྟན་པ་ལ་ལ་འདུར་ཞིག་ཏོག་ཞིག་ག་ང་དང་ཁོང་ནི་སྐུ་དྲིན་ལ་དེ་ང་དང་མེད་དེ་ནོག། དེ་སྔན་མ་ནང་བཞིན་དེ་ནི་ང་དང་དེ་ཙོགས་ཤིག་གི་དེ་ནི་ང་ཡ་ཙོགས་དེ་ནི་ཡོན་ཏན་ཆེན་མོ་དང་དེ་ཙོགས་ཤིག་སྦྱང་ཅེས་སི་དུས་སྐབས་ཤིག་ང་ཡ་ཚང་མ་མ་ཐོབ། ཡིན་ནའང་དེ་ནི་ང་དང་ལ་ཟེར་ན་ག་ཟུག་ཞིག་ད་ཆོས་དེ་ན་མཐུན་འབྲེལ་ག་ཟུག་ཞིག་ཡོང་དགོས་ས་ནོག། ཡ་དེ་ནི་ང་དང་སློབ་སྦྱོང་ཡར་རྒྱས་སུ་དེ་ནི་ང་དང་ག་ཟུག་ཞིག་བཏང་དགོས་ས་ནོག། དེ་བས་ངས་མ་བསམ་པ་མ་མང་པོ་ཞིག་དེ་ནི་བཏང་ཟེར་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་གྱི་དེ་ནི་ཨི་ཙོགས་ཤིག་ང་དང་འགྲུབ་དེ་ནོག། དེ་ནི་ང་དང་ཚང་མ་ཡུལ་ཐུགས་བསམ་ཚར་ལོ། དེ་ནི་ང་དང་ན་ནིང་ནས་ག་དང་ལོ་གཅིག་དེ་ནི་ཀོ་རོ་ན་ལོག་སེ་ང་དང་ལ་མང་པོ་ཞིག་ང་དང་མ་རུ་བ་ནོག། ད་རུང་ཡིན་ནའང་དེ་ནི་ང་དང་ཡི་ཤེས་ཡོན་དེ་ནི་གང་ན་ལ་ཆ་ཚང་ཞིག་ད་རུང་ང་དང་མ་རུ་བ་ནོག། དེ་ནི་ང་ཡི་བསམ་པ་འོ་དེ་ནི་ང་ཡི་སང་རྒྱ་ཆེ་ཡི་སང་ད་རྒྱ་ལ་ཡ་ལ་ཆ་ཞིག་སེ་ང་དང་བསམ་པ་བཏང་ནོག། དེ་ནི་ང་ཡི་ཡུལ་བསམ་པ་ད་རུང་དེ་ནི་ང་དང་ཡི་དགོན་པ་ཚང་མའི་སློབ་ཕྲུག་ཀུན་ཚང་མ་འདུས་སེ། དེ་ནི་ང་དང་དགོན་ཁག་ཙམ་ཞིག་ཡོད་ན་དེ་ཚང་མའི་ཕྲུ་གུ་ཚང་མ་ང་དང་ཡི་ག་འདུས་སེ་ཡང་ཚོགས་ཆེ་སེ་དེ་ནི་ང་ཞའི་བསམ་པ་རེ་བ་དེ་ནི་ང་ཡི་ང་ལ་ཡོད་དེ་ཡིན་ནའང་དེ་ནི་ང་དང་ཡི་ཀོ་རོ་ནའི་བཞག་སེ་དེ་ནི་ང་དང་ཡི་ཚོགས་མ་ཐུབ་པས་དེ་ནི་ང་དང་ཚང་མ་དེ་ཞིག་ང་དང་ཡི་ན་དགག་བྱ་མང་པོ་དེ་ནི་ང་དང་ཚང་མ་སོང་པས་ནོག། དེ་ནི་ཡེ་ཤེས་རྣམས་ཀྱིས་དེ་ཙོགས་སེ་མཛའ་ཡིན་ཐུབ་པའི་དགོན་པ་ཚར་ཡང་ཡོད་ན་དེ་ནི་འདི་ང་ཡི་དབུ་འཛིན་ཡོད་དེ་ནོག། དབུ་འཛིན་ལ་ངའི་ཕྱག་ལས་ཚང་ན་འགྲིག་དེ་ནོག། ཡ་ག་ཟུག་ཞེས་མ་ལ་ལ་ན་འགྲིག་དེ་ནོག། མ་ང་དང་ནམ་འདི་དུས་ཤིག་ག་དར་ན་ཡོད་དེ་ནི་ཡ་རེ་དུས་ཤིག་ག་དར་དགོས་ཤེས་དགོས། དེ་ནི་ང་དང་མ་ཁ་ཚན་ཆགས། དེ་ཅི་ཡ་ཡིན་ན་ང་ཡི་གྲ་སྒྲིག་བྱེད་གང་དགོས་དེ་ནི་དགུན་ལ་ཕེབས་ན་དེ་ནི་ཆུ་གང་ང་ཡོང་འདུག། ཆུ་འཁྱག་དེ་ཉན་ན་མི་རུང་། དེ་ན་ན་ཅི་ང་ད་གྲངས་མེད་དཀའ་ངལ་ཡོང་འདུག་དེ་ཡ་དེ་ང་ཅག་མ་དཀག་སོ་ཞིག་ཚར་འདུག་ལབ་ཆོག་རང་རང་། དེ་ཕི་ཡ་དེ་ནི་ང་དང་ཡར་ལ་ཟླ་བ་ལྔ་པའི་ནང་དུ་དྲུག་པའི་ནང་དུ་བརྒྱད་པའི་ནང་དུ་ཨི་ཟུག་ཏུ་ཞིག་ག་ད་ན་དེ་ནི་ང་ཡི་ཚོགས་པ་ཡེ་ཚང་མ་ཞབས་ཕྱི་ཞུ་ཆེད་ལ་དེ་ནི་ད་རེ་ནོག་ཡེ་ནམ་ཞིག་ཕེབས་སུ་ལ་ན་དེ་ན་ན་ཡེ་ང་ཡི་ཡུ་ཞུ་ཆེད་ཟིན། ད་ལན་དེ་ནི་ང་ཡ་མ་ཡུག་ཞིག་ཚང་ཅིག་ད་ང་ཡི་དགོན་པ་དེ་ནི་དུས་ཆེན་འཛོམས། དེ་ནི་ང་ཡ་ཡང་ལ་ཆུང་ཆང་མང་པོ་ཞིག་ང་ཡ་འཛོམས་ཏེ། དེ་ནི་ཡི་ག་མ་རྒྱ་རྒྱ་ཆེ་ཆེ་ཟེར་དེ་ནི་ང་ཡ་ཡི་གྲ་སྒྲིག་ཚུ་ཆེ་ཟེར་དེ་ནི་ང་ཡ་ཡུག་ཞིག་མ་སོང་། དེ་ནི་ཡ་ཚང་མ་མ་དགོངས་པ་ཚ་ག་ལ་དེ་ནི་ང་ཡ་ཙམ་ཞིག་ཉམས་གང་དུ་དེ་ནི་ང་ཡ་མ་ཞབས་ཕྱི་ཞུ་ཆེ་ཟེར་ནོ། དེ་ནས་སུ་ཞིག་གི་ནང་མ་ད་ཡོད་ན། དེ་ནས་ང་ཡི་དོན་དང་ཕུལ་ཆེས། དེ་ནས་ང་ཡི་ཡི་ག་བཞུགས་གྲལ་ཐེ་ཆེས་པོ། དེ་ནས་ང་ཡི་ཚོགས་པ་ལ་ང་ཡི་ཚིག་སེ་དགོན་པའི་ཚོགས་མི་ནམ་ཞིག་ཕེབས་ན་དེ་ང་ཡི་ཞབས་ཕྱི་ཞུ་ཆེས་ལ་དེ་ནས་ང་ཡི་མ་ལྟ་ཡིན། ཡི་ག་ཡ་ཡི་ག་མ་ཐུག་གོང་ཚང་མ་ནོ། མི་ཆེ་དེ་ན་ང་དང་ཡོང་ཚེ་ཙ་ནི་དེ་ནི་ཕྲུ་གུ་ཚང་མ་ན་དེ་ནི་ཡོན་ཏན་ཡར་རྒྱས་ཡོང་དགོས་ཤེས། ཚད་མ་རིག་པ་ཤེས་དགོས་ཤེས་སོགས་ཅི་ཚང་མ་དེ་ནི་ང་དང་ཡར་རྒྱས་ཡོང་དགོས་ཤེས་དུས་དང་མཐུན་ཏེ་དེ་ནི་ང་དང་གོ་དོན་མ་ཆེན་མོ་ཞིག་ཡོད་དེ་ནོ། དེ་ནི་ཕི་ཡ་ཉག་ཚང་མ་ཐུག་པའི་ཟུར་དུ་དགུན་ལ་དེ་ནི་ང་ཡེ་45་ཞག་45་ནང་དེ་ནི་ང་ཡེ་ཕྲུ་གུ་མང་པོ་ཡི་ག་དེ་ནི་ང་ཡེ་ན་སློབ་སྦྱོང་ཕུལ་ལ་ནོ། དེ་སློབ་སྦྱོང་འགྲོ་སོང་ཚང་མ་དེ་ནི་ང་ཡེ་དགོན་པའི་ཕུལ་ལ་ད་ནོ། དེ་ག་ཞབས་ཕྱི་ཞུ་ག་ན་ང་ཡེ་ཚོགས་པ་ཚང་མ་དེ་འདྲའི་ག་ཞབས་ཕྱི་ཞུ་ཨ་ནོ། དེ་ནི་རྒན་ཚང་མའི་གློ་ཕོགས་རྡོ་ཕོགས་ཚང་མ་ང་ཡེ་དགོན་པའི་དེ་ནི་ང་ལ་ཕུལ་ལ་ད་ནོ། དེ་ནི་ཕྲུ་གུ་གི་ནང་མ་ནི་སློབ་སྦྱོང་རྒྱ་ལ་བྱེད་དེ་ནི་ང་ཡེ་ན་ཕུལ་ལ་ནོ། དེ་ནས་ཡང་སློབ་སྦྱོང་སྤང་ཐུབ་དེ་དེ་ང་དང་ཡང་ན་ར་བ་རེ་བ་ཞིག་ག་རེ་མ་བྱུང་བས་ཀ་ཟུག་ང་དང་མཁན་པོ་བཟང་པོ་གི་ན་བྲིས་ཟེར། དེ་ནས་ཀ་ཟུག་རྒན་རྒྱ་ལ་འོ་དེ་ནས་ང་ཡི་ག་སྐྱོ་ཞུས་ཟེར། དེ་ནས་ངོ་ཕྲུ་གུ་གི་ན་དེ་ནས་ང་ཡི་སློབ་སྦྱོང་གི་དེ་ནས་ང་ཡི་ཞབས་ཕྱི་བཅུ་ང་ཡི་ཕུལ་ལིན་དུ་བསྟན་ནོ། ཟླ་ཉིན་ནས་ང་དང་ཡི་ཀོ་རོ་ནའི་བཞག་ཟེར། དེ་ནས་ཕྲུ་གུ་100་ཡི་ག་མི་ང་ཡི་ག་སློབ་སྦྱོང་ང་ཡ་ཕུལ་མ་ཐུབ། ཡིན་ནའང་དེ་ནས་ཙམ་ཞིག་ང་ཡི་ཡིན་ན་སློབ་སྦྱོང་བཏང་ཚེ་ཡོད། དེ་ནས་ཕྲུ་གུ་ནས་མོ་ཚད་ལ་དེ་ནས་མ་ཕན་ཐོགས་དང་མ་རྒྱ་ལ་ཞིག་དེ་ནས་ཡོང་འདུག་གི་འདུག་དེ་ནས་ཚང་མས་མོ་ལ་ད་ཐུབ། དེ་ནས་ཙམ་ཞིག་དེ་ནས་ང་ཡ་ཕན་ཐོགས་ཡོང་ན་དེ་ནས་འགྲོ་སོང་ཙམ་ན་ཙམ་ལ་ལུགས་ཤིག་ཙམ་མེད་ཀྱང་ནོ། དེ་ནས་རྒྱལ་བ་རིན་པོ་ཆེ་ཡོད་མོ་དེ་ནོ། ཉི་ཤེས་དགོན་པ་ཚང་མ་ན་རྟེན་སྐུ་གསུང་ཐུགས་རྟེན་བླ་མ་མང་པོ་ཡར་རྒྱས་མཛད་དེ་ནི་ནོ། དེ་ང་དང་སྦྱིན་བདག་ཀུན་ནས་ག་ནི་ང་དང་འབུལ་སྡུད་བསྡུས་ཏེ་ང་དང་དགོན་པ་བཞེངས་མཛད་ནོ། དེ་ང་དང་ལ་ལ་ཁྱོང་སྟེ་ང་དང་དགོན་པ་བཞེངས་ནོ། དེ་ནས་ཁོང་ལ་སྦྱིན་བདག་ཀུན་ལ་དེ་ནས་ཕན་ཐོགས་ཅི་ཟེར་ལ་ཞིག་ཁྱོད་ཀྱི་དགོན་པའི་ཕྱོགས་ནས་ཅིག་བཅོས་ཟེར། དེའང་དེ་ནས་བཅོ་དགོས་ཤེས་སུ་མ་ཁ་ཚ་ཉན་ནོ་ཟེར་ཏེ་མ་ལ་ད་དེ་ནོ། དེ་ནས་ང་ཡང་དེ་རིང་ང་དང་དེ་བ་ད་དེ་ནོ། དེ་མི་མང་ཚང་མས་ཙམ་ཞིག་ཡ་ཆོས་སྲིད་ལ་སྐྱོ་ལ་ད་ཡང་འདྲ། དེ་ང་དང་སློབ་སྦྱོང་ད་ནང་ཡི་ག་མིང་ན་ང་ཡ་དེ་ནི་དགེ་བཤེས་ཤིག་ང་ཡི་ན་བཞུགས་པས་ནོ། དེ་ན་ང་ནི་ང་ཡི་དགོན་པའི་ནང་དགེ་བཤེས་ཡོད་དེ་ནོ། སྔ་ཐོག་ཕི་ཐོག་ནམ་སྐྱོབ་ན་ཉེ་ཞའི་སློབ་སྦྱོང་མཛད་ཡིན་བསམ་ན། དེ་ནི་ཉེ་ཞའི་སློབ་སྦྱོང་མཛད་ཆོག་ཆོག་ང་དང་ཚང་མ་ཡོད་དེ་ནོ། དེ་ནི་ཡ་དེ་རིང་གཟིགས་དེ་ནོ། དེ་ནི་ཅི་ཚང་མ་ཡིན་ན་གྲ་སྒྲིག་ཡོད་དེ་ནོ། བཞུགས་ས་ཡིན་འགྲོ་ད་ལ་སུ་ག་ཡིན་འགྲོ་ཆུ་ཡིན་འགྲོ་ད་ཅི་ཚང་མ་དེ་ནི་གྲ་སྒྲིག་ཆ་ཚང་ང་ཞིག་དེ་ནི་ང་དང་ཚང་མ་ཡིན་ན་ཡོད་དེ་ནོ། སོང་པ་ད་ན་ཡུ་ཚང་མའི་ཐུགས་ཡིད་ལ་བོར་བསྡད་དགོས་ཤེས་ནོ། ནང་མ་ནས་དེ་ང་དང་ཡིད་ཅོག་ཡང་མཛད་ཅེས་སེ་དེ་ང་དང་ཐུགས་སྨོན་དེ་ང་དང་མཛད་དགོས་ཤེས་ནོ། ང་ཡི་བསམ་པ་ནོ། ད་རུང་ཡིད་སང་ཆེ་ཆེ་དེ་ང་དང་ཅོ་ཅེས་སེ་དེ་ང་རང་འདོད་པ་ཡོད་དེ་ནོ། སོང་པ་ད་ན་ཚང་མས་དེ་ང་ཡ་ཐུགས་སྨོན་མཛད་དགོས་ཤེས་མ་ཁག་ཅན་ཡིན་ནོ། དེ་ནས་ང་དང་བཅས་ཡོད་ན། དགོན་པ་ཚང་མ་ན་དེ་ང་དང་གཅིག་དང་གཅིག་ཡིན་ན། ད་པིག་ཞིག་ད་པིག་ཞིག་དེ་ནས་ང་དང་ནང་ཁུལ་ཡིན་ན་རྟོག་པ་རྟོག་ཞིག་དེ་ནས་ང་དང་ཚང་མ་ན་འདུག་ག། དེ་རྟོག་པ་ཀུན་དེ་ནས་ང་དང་སེལ་ཅེས་སི་ཐབས་པོ། དེ་ནས་ང་དང་ཚང་མ་ཡི་གེ་འཛོམས་ཏེ་དེ་ནས་གཅིག་དང་གཅིག་གི་བགྲོ་གླེང་མཛད་དེ་ཁྱོད་རང་ཡོད་མ་རིག་ང་ཡོད་མ་རིག་ཟེར་ཏེ་ང་དང་འཛོམས་ཏེ་ཞབས་བརྡ་སལ་ན་དེ་རྟོག་པ་ཀུན་དེ་ནས་སེལ་ཐུབ་ཅེས་ཟེར་ནོ། དེ་མ་ནི་ང་དང་ཡིན་ན་ཟུག་གི་སེལ་དགོས་ཤེས་ན་འོ་ཟེར་ཏེ་འདུག་ཟེར་དེ་ང་དང་སེལ་ཅེས་སི་ཐབས་ཤིག་ངས་བསམ་ན་མ་མཐོང་བ་མི་འདུག། སོང་པ་ད་ན་ང་དང་གཏམ་ཞིག་ཉན་ན་ང་ཞིག་ཆོག་ནས་ནང་མ་ཡང་ཡིད་ཆོག་དགོན་པ་ཚང་མའི་ལོ་དྲུག་ཁྱོངས་ཟེར་ཅིག་ཅིག་ག་དེ་ནས་ང་དང་ཡོད་ཅོ་ཅེས་ཟེར་དེ་ནས་ང་ཞིག་མ་རེ་བ་ང་ཞིག་མ་ཆེན་མོ་ཡོད། དེ་འགྲུབ་མི་འགྲུབ་པ་ནི་ད་ཁོང་ང་དང་ང་ཟེར་ཞིག་ཞིག་མ་ནོ། ཡིན་ནའང་དེ་ནི་ང་ཞིག་ཚོགས་པ་ཀུན་དེ་མ་རྒྱལ་ལ་ཡོད། དེ་ནི་ང་དང་མ་བསམ་པ་ཅན་དང་མི་རྒྱལ་ལ་རྒྱལ་ལ་དེ་ནི་ང་དང་ཡིན་ནའང་ཤེས་མཁན་དེ་ནི་ང་དང་སེལ་མཁན་ དེ་ནས་ང་དང་མཐོང་མྱོང་དེ་ནས་ང་དང་གོ་མྱོང་ཡོད་མཁན་ནི་མི་མང་པོ་ཞིག་དེ་ནས་ང་དང་ཡིན་ན་ཤེས་པ་མེད་སྣང་བ་མེད་ཚང་མ་དེ་ནས་ཐུན་མིན་ཀུན་དེ་ནས་ང་དང་ཡིན་ན་བཞུགས་ཏེ་ཡོད། སོང་པ་དང་ང་དང་ཡུ་ཡར་རྒྱས་ཆ་ཆེ་ཟེར་དེ་ནས་ང་ཅི་མ་རེ་བ་ཡང་ང་དང་ཆེན་མོ་ཞིག་ང་དང་ཚང་ས་མ་ར། དེ་ནས་ང་དང་མང་ཆེ་བོ་དེ་ནས་ང་དང་རྣམ་རྟོག་པོ་དེ་ནས་ང་དང་མ་ནས་ཡོང་དགོས་ཤེས་པོ་མ་ནས་མ་ནོག་འདི་ནི་ང་རང་ཚོད་པའི་ཡིན་ནའང་ད་ལོ་79 80་སླེབས་ཚར། ད་ཡ་ད་ཏོག་མང་པོ་ཞིག་ཞུས་འདི་རེད། ཞུ་ཅེས་ཟེར་རེ་བ་མ་དཀག་སོ་ཞིག་ངས་མཐོང་བ་ར། ད་རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་གྱི་གསུངས་ཏེ་ཁྱོད་རང་ལོ་3་ཡིན་ན་ཁྱོད་རང་ཡུལ་སྒྲུབ་པ་བྱེད། ཁྱོད་རང་མ་ལོ་ཆེན་མོ་སོང་ཚར་གི་འདུག་དེ་ནི་ཡུལ་སྒྲུབ་བྱེད་ལ་དཀག་སོ་ཡང་ཁྱོད་རང་ལོ་3་ག་ལ་ཡང་སྒྲུབ་བཅུག་མོ་གསུང་མཁན་ནང་བཞིན་ནི་ངས་ཡུལ་དེ་ནི་ང་སྒྲུབ་བཅུག་པ་ཡིན། དེ་ནི་ཡུལ་ངས་ལ་དྭགས་སི་མི་མང་ཀུན་དང་དགོན་པ་ཀུན་ནི་ཁེ་དེ་ནི་ང་དང་ཡུལ་ལྟ་བསྟན་ནོ། དེ་ནི་གཞན་ནང་ཕེབས་ནོ། ཡུལ་དེ་ནི་ཚེ་གོ་ཤེས་མེད་ཀྱང་ནོ། ཉི་ཡ་ང་ཡ་དོན་དང་རིམ་པ་ཀ་ལུག་ཤི་དང་རྒྱབ་ཡ་ཆེ་ཆེ་ཡི་དང་ང་ཡ་ཡོང་བ་མ་ཤི་ཏེ་མ་ནོ་མི་མང་པོ་ཡིན་ནང་ཅི་ཉན་གན་དུ་ང་ཡ་ཁུ་ཆེ་སེ་མ་ནི་རེ་བ་ཡིན། ཉི་ཡ་དེ་སི་རིབ་ཉི་ཡ་མ་ནི་ཅི་ཤོ་གི་ཐོག་ཟིན་ཆེ་དུ་ནི་ཉི་ཡ་ནང་དེ་ཕེབས་གོ་ཤེས་མ་ཁ་ཆེན་མོ་འདུག་དེ་ན་ཅི་ཡ་ཡ་ན་དེ་ནི་ང་དང་ཡི་གོ་ལ་གོ་དེ་ནི་ང་དང་མི་མང་པོ་ཅིག་ཅི་དང་ཅི་གོ་ཡིན་འདུག་ན་དེ་ནི་ལྟོས་གཅིག་དང་གཅིག་གི་གཟུང་བ་ཡོང་ཆེ་སེ་འཇིགས་པ་ཡང་དེ་ནི་ང་དང་མཐོང་མ་འདུག་དེ་ཡོད་པས་དེ་ནི་ནམ་གྱི་སུ་ཡིས་དེ་ནི་ཨ་ཟུག་ཞིག་ལབ་ན་དེ་ནི་གཟིམ་ཆེ་བོ་ཚང་མ་ནང་དེ་ཕེབས་དགོས་ཞེས་མ་ཁག་ཆེན་མོ་ཡིན་འདུག་དེ་ནི་ཡང་ངས་ཡིན་ན་ད་མ་མང་པོ་ཞིག་བཤད་མ་བྱས་ན་ང་ཏག་ཞིག་ཧེ་ར་རག་ཏག་ཞིག་དེ་བསམ་པ་ཁྲིག་ཞིག་ན་རག་སོང་བ་ལ་ངས་ད་ཡིན་ན་མ་མང་པོ་ཞིག་ཅིག་བཤད་མི་ནུས། དེ་ནི་ང་ད་ཡིན་ན་དགེ་བཤེས་མཁན་ག་འདྲ་མོ་ད་ངས་ཡིད་ཆེས་པ་དེ་བས་དེ་ང་ད་ལ་སེམས་ན། དགེ་བཤེས་མ་མང་པོ་ཐོན་ཏེ་ནོ། མཁན་པོ་མ་མང་པོ་ཐོན་ཏེ་ནོ། བཀའ་ཅན་མ་མང་པོ་ཐོན་ཏེ་ནོ། ཐོན་ཏེ། དེ་ནི་རང་ཡུལ་ལས་ལ་ཕེབས་ཏེ། རང་མི་མང་ཀུན་ན་རང་ཁུད། རང་འཇོན་ཐང་ཅི་ཡོད་ན་རང་ཙམ་ཞིག་དཀའ་ལས་རྒྱབ་སྟེ་དེ་ནི་ཡོན་ཏན་ཅིག་སྦྱངས་ཏེ་ཡོད་ན་དེ་བས་དེ་ནི་མི་མང་ཀུན་ནི་ནང་བཏང་དགོས་ཤེས་པོ་མ་ཁག་ཆེན་མོ་ཞིག་ངས་མཐོང་བ་རང་། ད་ལྟ་ང་དང་ཡུལ་གཏོང་འདུག་དགེ་བཤེས་ཡིད་གཏོང་ན་ཡོང་བ་སྐྱོ་ལ་མི་རྒྱ་གར་ལ་འོང་ཞེས་ཤོག་འདུག་རབ་རྒྱས་ཁྱེད་རང་གི་ཡ་ཆ་རུ་ཕྱི་རྒྱལ་ལ་སོང་བཏང་འདུག་དེ་བས་དེ་ནི་ང་དང་མ་དཀག་པོ་ཞིག་མཐོང་འདུག་དེ་ང་དང་ལ་སོ་མི་མང་པོ་དེ་ནི་ང་དང་ཆོས་ཤེས་བཅུག་ན་དེ་ནི་ང་དང་ཡོན་ཏན་དུ་སྦྱང་བཅུག་ན་དེ་སང་ལྷག་པའི་དེ་ནི་ང་དང་ཕན་ཐོགས་དང་དེ་སང་དེ་ནི་དགེ་བ་ཞིག་ཡང་ང་དང་ཚང་མ་ང་ཅི་ཡོད། ཡིན་ན་འོ་ཞུ་བ་ཡིན། ང་དང་སུ་ཞིག་ཡོན་ཏན་དེ་ཐོན་ན་ཡོད་ན་རང་ཡུལ་ལ་ཞུགས་ཏེ་རང་མི་མང་ཀུན་ལ་ཆོས་ཟེར་ཏེ་ང་དང་མི་མང་ཀུན་ལ་དེ་ནི་ཅི་ཡི་བཞག་པ་སེམས་བཟང་པོ་ནང་སྤྱོད་པ་དང་ལྟ་བ་ཀ་ལུག་ཞིག་གི་སྤྱོད་པའི་དུས་ཚང་མ་བསླབ་བྱ་ཟེར་དགོས་ཤེས་མ་ཁག་ཆེན་མོ་ནོ། གཉིས་པ་དེ་ནི་ང་དང་ཡུལ་མོ་ལ་ནོ། དགོས་འདུན་པོ་ང་དང་མ་རྒྱལ་ལ་དུ་ཤེས་དགོས་ཤེས་རོགས། ང་དང་ང་གཟུགས་པོ་ཀལ་ཅར་པོ་ང་དང་མ་སྲུང་དགོས་ཤེས་ནོ་དེ་ག་ནོ། ཡག་ད་ང་དང་མ་མང་པོ་སུ་ལ་ནོ། ང་དང་དེ་ར་ནོ་གོར་མེན་ལ་དེ་ར་ནོ་ཀལ་ཅར་སྲུང་སྐྱོབ་པའི་ཕི་ཡ་ཡིན་ཡེ་ཅོ་ཟེར་ཚེ། གོར་མེན་ལ་ཅོ་ཚེ་ཚེ་ལ་ཤིན་ནང་ག་ནོ། ཡུལ་ཀའོ་ཀལ་ཅར་སྲུང་བ་དེ་ང་དང་ཚང་མ་ཡིན་ག་ནོ། དེ་རིང་དགེ་འདུན་ནས་སྲུང་དགོས་ཤེས་ཅན་ནི་ཡོད་ན་བླ་བྲང་སྲུང་དགོས་ཤེས་ཡོད་ན། སངས་རྒྱས་སུ་གསུངས་ཏེ་ནོ། དེ་ན་ནང་བཞིན་ང་དང་སྲུང་ན་མ་ནི་ཡང་མི་ཡོད་པའི་ཁྱོད་རང་ཡི་སྡོམ་པ་སྲུང་དགོས་ཤེས་ན་ཡོད། ད་ཁྱོད་རང་ཡུལ་སྤྱོད་དགོས་ཤེས་ཡིན་ན་བ་རེད། བསླབ་བྱ་དང་ཚིག་དེ་ང་དང་སྲུང་ཡང་ཅི་ཤི་མ་དཀག་པོ་ཡིན་ནོ། རང་དང་རང་ཡང་དེ་ནི་བསམ་པ་བཏང་ངོ་། གྲྭ་པ་ཡིན་ན་གྲྭ་པའི་བསམ་པ་བཏང་ངོ་། སྡོམ་པ་ག་ལུགས་ཤེས་སྲུང་བྱས་ནོ། གྲྭ་པའི་སྒྲིག་ཁྲིམས་པོ་ག་ལུགས་ཤེས་སྲུང་བྱས་ནོ། དེ་ནང་བཞིན་མི་སྐྱ་ནི་མི་སྐྱ་ཁོ་རང་ཡུལ་ལས་གྲོལ་ཚུལ་ཞིག་ག་ལུགས་ཤེས་དེ་རང་སྲུང་དགོས་ཤེས་ནོ། མ་ནི་གཞན་མ་ཡོང་སྟེ་བཀའ་བློན་བྱས་ཏེ་སྲུང་ཟེར་ན་དེ་སྲུང་ཆེད་སོང་མ་དཀག་པོ་ཡིན་ནོ། དེ་ལ་ང་དང་ཕྲུ་གུ་མང་པོ་རྒྱ་གར་ལ་སི་ལ་དར་སྐྱོ་ལ་ནོ་ད། ང་དང་ཡིན་ག་ཡོད་དེ་ང་དང་ལགས་པ་ལ་ལགས་པ་ན་ལགས་སེ་ཕེ་རེ་ན་བཤད་དགོས་ཤེས་ལགས་སུ་ཕེ་རེ་ན་མོལ་དགོས་ཤེས་པོ་ཚང་མ་ཚང་ཁག་ཅན་ཡིན་ནོ། དེ་བས་ན་ང་དང་རིག་གཞུང་ཡིན་ནོ། ཁྲིག་གི་ནོ། དབྱིན་ཇི་ཡང་ང་དང་ཤེས་འོ། ཧིན་དི་ཡང་ང་དང་ཤེས་འོ། ཧིན་དི་མ་ཤེས་གང་ཅི་ལོ་ལ་སུ་ར་མ་ཤེས་པའི་ང་དང་ཧིན་དི་ན་ཟེར་དགོས། ང་དང་མ་ནི་ཅི་ལོ་ཨིང་ལིཤ་ག་མ་ནི་མི་ཤེས་གང་ཡོད་ན་ཨིང་ལིཤ་ན་ང་དང་ཤེས་དགོས་ཤེས་དགོས། མ་རེད་ང་དང་ན་ང་དང་རང་ན་ཡོད་ད་ནི་ང་དང་ན་ལ་སུ་སུ་རེ་ན་ཤོ་ཤ་དགོས་ཤེས་པོ་ཚང་མ་ལ་ང་དང་ཚང་མ་ན་ཁག་ཅན་ནི་དགོས། དེ་ང་དང་ཅི་ཡིན་ན་ང་དང་རྒྱ་གར་ལ་ཁྱོད་ང་ཡི་ག་ཡོང་བ་ན་ཨིང་ལིཤ་མ་དང་ང་མ་ནི་དེ་ཡོན་ཏན་མ་ནི་མ་ཟིག་ག་ནི་ཙོགས་ཤིག་ཚོར་ར་ཡོད་ཟེར་རུ་པ་ང་དང་ལ་སི་བེ་ར་དང་ལོ་མ་ཀ་སྤེག་ཆ་རུ་ཡིན་ཅི་མིན་ཅི་ང་དང་ནང་ལ་ཡིན་ན་ཨ་བ་ཨ་མ་གི་མདུན་ལ་ཡིན་ན་ཨིན་ཇི་དང་དགོས། དེ་ནི་ང་དང་དེ་ང་དང་ལ་བ་སྲུང་སྐྱོབ་པོ་ག་ཅི་དང་ རང་དང་རང་སྲུང་མ་ཡིན་ན་མི་གཞན་ནི་སྲུང་ཐུབ་ཅེས་ཤི་མ་ན། དེ་ཚང་མ་ལ་ཐུགས་བསམ་ཚར་དགོས་ཟེར་འདུག་དེ་ན་ན་ནི་ང་དང་སངས་རྒྱས་བསྟན་པ་དེ་དགེ་འདུན་ལ་རག་ལས་ཏེ་ནོ་མ་ལ་ནོ། དེ་དག་ས་ང་དང་དགེ་འདུན་པ་མ་ནི་ཉུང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 ་ཕྱིན་ཚར་ནོ། དག་ས་ཅི་ན་ཤ་ཆུ་ཀུན་ལ་ད་མ་ནི་ཕྲུ་གུ་མང་སེ་ཐག་པ་ཞིག་བཞུགས་འདུག་དེ་ནི་ཡང་དགོན་པ་ཀུན་ནས་ལྔ་དང་10་དང་གཉིས་དང་གསུམ་དང་མ་ནི་རང་བཞིན་ནི་མེད་ཀྱང་། ཡ་ལ་ང་དང་ཨ་ནུ་ན་སངས་རྒྱས་ཀྱི་བསྟན་པ་དར་ཞིང་མ་རྒྱས་ཤིག་དེ་ང་དང་ཀུ་ཅོ་བཏང་ས་ང་དང་ཕན་ཅི་ཞིག་ན། དེ་ང་དང་དག་ས་སྐྱེ་བོ་ཁག་ལ་ནོ། དེ་རྒྱལ་བ་རིན་པོ་ཆེ་མ་ལ་ནོ། སྐྱེ་བོ་མ་ནི་མ་ཁག་དེ་ང་དང་མི་ཕལ་པོ་ཤི་ཟིན་ནོ་ཟེར། དེ་ནས་ང་དེ་ང་ལས་ཟེར་ན་ང་དང་ཅི་གི་ཤོག་ང་ཅག་སངས་རྒྱས་བསྟན་པ་གནོད་བྱེད་འདུག་ང་དང་ནང་པ་གནོད་བྱེད་འདུག་ཟེར་ནོ། དེ་ང་དང་ནང་པ་ཕན་ཚུན་ཟེར་བའི་བསམ་པ་ང་དང་མི་མང་པོ་ནས་བཏང་དགོས་སོ་མིན་ན། ང་དང་དེ་ན་སྐྱེ་བོ་ཁག་པ་ཡང་ན་ཚང་མ་ཁས་ལེན་ཆོག་པ་དང་ཁོ་རང་བཞིན་ཁོ་མེད་མཁན་དེ་ནོ་ང་དང་ནང་པ་རང་བཞིན་ཁོ་སྐམ་ཚ་ནོ་སོང་པ་དེ་ཚང་མ་ན་ང་དང་དགེ་བཤེས་ཀུན་ནི་ཡིན་འགྲོ། མཁན་པོ་ཀུན་ནི་ཡིན་འགྲོ། ཚང་མ་དེ་ནི་ཡུལ་ཡུལ་ལ་མི་ཀུན་ནི་ན་མ་ཧ་གོ་ས་གོ་སུ་མ་ཚང་མ་སང་ཁག་ཚ་ཡིན་ནོ། གྲྭ་བ་དེ་ཁ་མི་དགོས་ཤེས་ནོ། མི་ང་དང་མི་སྒོར་ང་དང་དགོས་ཤེས་ནོ། དེ་ང་དང་ནང་པ་ཕལ་ཆེར་དུ་ང་དང་མི་སྒོར་དགོས་ཚ་ནོ་པ་ཡ། དེ་ནི་ཡང་ཕྱི་པ་ཞིག་མ་ནི་ཕྲུ་གུ་བཞི་བཞི་ལྔ་ལྔ་དྲུག་དྲུག་སྐྱེ་བཅུག་ག་ནོ། ཞིང་ཟེར་ན་མ་ནི་ཆུང་གི་ནི་མེད་ཀྱང་ནོ། དེའང་དུམ་བུ་གསུམ་དེ་ང་དང་ཕྲུ་གུ་སྐྱེ་བཅུག་ག་ནོ། ང་དང་ཞིང་ཁམས་ཆེ་མི་ཆེ་ཡི་ག་ཀྱང་ནོ། དེའང་ཕྲུ་གུ་སྐྱེ་བཅུག་ག་མ་ནོ། སོང་པ་ད་ནི་ང་དང་སྐམ་ཚོར་ཆ་རུ་ཟེར་ན་སྐམ་ཚོར་ང་དང་ལ་ཅི་ཟེར་ན་སུ་ཡང་གཞན་མི་ཅི་ཞིག་ཤེས་མེད་ཀྱང་དེ་ང་དང་ནི་ང་དང་རུས་མཛད་དེ་རུས་མཛད་དགོས་ཡི་ཁག་ཚ་ནི་ནོ། ངས་ཡ་ཐ་མ་ཞུ་བ་ཡིན། དེ་ནས་ཡང་མ་མང་པོ་ཞིག་མི་ཐུགས་རྗེ་ཆེ། ནོར་བ་ཞིག་དང་ནོར་བ་ཐོབ། དེ་རིང་གི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཁྲི་རྩེ་རིན་པོ་ཆེ་མཆོག་ནས་དེ་ནས་བཀའ་སློབ་བཀའ་དྲིན་བསྐྱངས་གནང་བ་ལ། ངས་ཟབ་སྦྱོང་དང་ཤེས་རིག་བརྗེ་ལེན་གྱི་ཟབ་སྦྱོང་གི་ཚོགས་མི་རྣམས་དང་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་རིན་པོ་ཆེ་མཆོག་ལ། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་རིན་པོ་ཆེ་སྐུ་མདུན་ནས་གསུང་མཁན་ནང་བཞིན། དེ་ནས་ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་པོ་གི་དེ་ནང་། དེ་ནས་ཆོས་ལུགས་ལ་མ་ནི་དབྱེ་བ་མེད་མཁན་ཅིག་དེ་ནས་དམིགས་གཞི་ཞིག་ཡང་ན་མོ་ཊིབ་ཞིག་བོར་ར་མཛད་དེ། དེ་ནས་ལ་དྭགས་སི་མི་མང་ཀུན་ནི་ཕི་ཡ་བཞེངས་མཛད་དེ་ནོག་དེ་ནས་རིན་པོ་ཆེ་སྐུ་མདུན་གྱི་བཀའ་དྲིན་ནམ་ཡང་བརྗེད་ཅེས་མེད། ཐུགས་རྗེ་ཆེ་རིན་པོ་ཆེ་སྐུ་མདུན།